ལམ་ཆེན་འགྲོ་འགྲོ་ས་རེད་བ། ཁ་ཤས། ཡ་ད་དང་པོ་འདི་ཁྱེད་གཉིས་འདི་ཁ་པར་ཡོད་རེད། ཁ་པར་ཁོང་ཚོར་སྤྲད་ཁྱ། ཁྱེད་གཉིས་ད་ཡང་སྒང་ལ་ཡ་ཁྱ། ཁོང་ལ་སྤྲོད་རྒྱུ་ཁོང་ལ། ཧོ་ཡ། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་2000་ལ་ཡ་བཞག་ཤོག་རེད། དང་པོ་2000་ལ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དང་ཨ། ཨོ་དེ་སྒོ་བརྒྱབ་དང་སྒོ། ཨོ་ལེ། འདི་ན། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡར་ནང་ལོགས་ཅིག་ཕེབས། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡ་དོ་ཁུར་རེ་གནང་རོགས་གྱིས། དེ་ནས་དེ་རིང་ང་ཚོ་མི་ལྔ་ཐད་གཏོང་ནང་ནས་ཚང་མ་ཐད་གཏོང་ནང་གསན་གཟིགས་གནང་མཁན་1000་ཡས་མས་ཅིག་འདུག་བ། དེ་དུས་ང་ཚོ་གི་འདི་ཚང་མ་དེ་རིང་མི་ལྔ་ཡར་བདམས་ནས་བརྩམས་ཆོས་ནང་ནས་མི་ལྔ་ཡར་བདམས་ནས་སྒོར་མོ་ཁྲལ་ཁྲལ་དེ་འདྲ་བྱས་སྐོར་དེ་འདྲ་བྱས་དེ་བྱས་ཡོད་རེད། ཁོང་རྣམ་པ་མི་ལྔ་མི་ལྔ་ཡར་བདམས་དེ་འདྲ་བྱས་ཡོད། དེ་ཡིན་དུས་དེ་ནས་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་འདི་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཐད་གཏོང་འདི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ཡ་དང་པོ་ངོ་སྤྲོད་ཅིག་གནང་རོགས་གྱིས། ངོ་སྤྲོད་ཅི་འདྲ་ཟེར། ངོ་སྤྲོད་ལས་སླ་བོ་གང་ཅི་བྱུང་། ང་ནི་ཕ་ཡུལ་རྫ་ཆུ་ཁ་ནས་ཡོང་ཡིན། ཅུང་སྤྲོ་ཁྲ་ཁ་ནས་ཆུང་ཆུང་ཟིག་ཡ་རེད། ཆུང་ཆུང་ཁྱིམ་ཚང་དུ་འདྲ་པོ་རེད། རྩེ་མོ་ལགས་ཀྱི་ཁྱེད། ཉ་ཆུ་ཁ་ནས་ཚེས་བཅུ། ཚེས་བཅུ་ཟེར། ཚེས་གཅིག་ཟེར་ཡིན། ཉ་ཆུ་ཁ་ནས་ཚེས་གཅིག་ཡིན་ཟེར། ཡ། ཁོང་རྣམ་གཉིས་ད་སྔོན་ལས་ཀ་ག་རེ་བྱེད་ནི། བྲོ་འཁྲབ་རྒྱུ་རེད། གཅིག་གཅིག་རེད། གཅིག་རེད། ཡ་ད་དེ་རིང་ཁོང་རྣམ་གཉིས་ཀྱི་གླུ་ཅིག་ལེན་ཡོང་ཟེར། དང་པོ་ཁོང་ཡིན་ཨ། ཁོང་གི་གླུ་ལེན། གླུ་དང་པོ་ཁོང་གི་ལེན་དེ་ག་ལེར་ལྟ་ཆོག་གི་རེད་བ། ཁྱེད་རྣམ་པ་ཚོ་ཐད་གཏོང་དེ་100%ཐམ་པ་མི་རེ་གི་བརྒྱུད་སྐུར་རེ་རེ་སླེབས་ཤོག་དང་། བརྒྱུད་སྐུར་རེ་རེ། ཐད་གཏོང་ནང་གསན་གཟིགས་གནང་མཁན་3000་ལ་ཡར་བཞག་ཤོག་ཨ། མི་གྲངས་3000་ལ་ཡར་བཞག་ཨ་ནི། འདི། ཁྱེད་རྣམ་པ་ཚང་མ་ཡུལ་དངོས་ལ་ཡོད་མཁན་ཚང་མ་ལོག་གི་ཐལ་མོ་ཅིག་གནང་རོགས་གྱིས། ཁོང་རྣམ་པ་གཉིས་ལ་དང་པོ། ཨོ་ལེ། འདི་འདྲ་སེམས་ཤུགས་ཅན་གཤིས་ཀ་ཡག་པོ་ཅན་དེ་འདྲ་འདུག་བ། ཨོ་ལེ། ཡ་ཨ་ནི། དང་པོ་ཁོང་གི་གླུ་ཅིག་འབུལ་ཡོང་གི་འདུག་གླུ་མིང་ག་རེ་ཟེར། གླུ་མིང་ལ་བསམ་བློ་ཅིག་བཏང་ཨ། བསམ་བློ། བསམ་བློ་བཏང་། བསམ་བློ་བཏང་རུ་བ་གླུ་མིང་། ཚང་མ་ཁོང་དེ་ཚོ་ག་ལེ་ཅིག་གསུང་གི་འདུག་གླུ་མིང་མི་ཤེས་ཨ། གླུ་ལེན་གླུ་མིང་མི་ཤེས། གླུ་མིང་མི་ཤེས་ཟེར་ཡ་དེ་ཁོང་གིས་ལེན་ཡོང་གི་རེད་ཟེར་དེ་ཟེར་ན་འགྲིག་གི་རེད། གལ་ཡོད་མ་རེད་ལེ། གླུ་མིང་བསམ་བློ་བཏང་དགོས་ད། ཡ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དང་། ད་ལྟ་ཐད་གཏོང་ནང་གསན་གཟིགས་གནང་མཁན་3000་ཡས་མས་ཅིག་འདུག་བ། 3000་ལམ་སང་ཡར་རྒྱབ་ཤོག་རེད། ཨོ་ལེ། གླུ་མིང་གཉིས་ཀ་འདུག་ལ། སེམས་ལྷོད་ལྷོད་འདྲ་ངས་འབྲོག་གླུ་ལེན་ཤེས། འབྲོག་གླུ་མི་ཤེས། འབྲོག་གླུ་དེ་ལ་ཡག་པོ་འདུག་ཟེར་གི་འདུག་དེ་རིང་ཁ་སང་། ཉན་ཡོང་དུས་དེ་ཉུང་ཉུང་ག་དེ་བྱེད་གི་འདུག་ཟེར་གི་འདུག་མི་ཚང་མ་གི། འབྲོག་གླུ་དེ། ཁྱོད་ལེན་ཤེས་འབྲོག་གླུ། འབྲོག་གླུ། རྫ་ཆུ་ཁ་འབྲོག་གླུ་མང་པོ་ལེན་གི་རེད་བ། གླུ་བ་གླུ་མ་ཚོ། ལེན་མི་ཤེས། འབྲོག་གླུ་དེ་ཉན་ནས་ཉན་བཞིན་ད་ནི་ཇེ་ཉན་ཇེ་ཉན་འགྲོ་གི་འདུག་ཟེར་གི་འདུག་དེ་རིང་ཁ་སང་མི་མང་པོ་གི། དངོས་གནས་ཟེར་གི་འདུག་ཀ་རིང་ཅང་། འབྲོག་གླུ་ཅི་མི་ཤེས་ད། འབྲོག་གླུ་ཨེ་ཤེས་ཁྱེད། འབྲོག་གླུ་མི་ཤེས་ཨ། ཨོ་འབྲོག་གླུ་མ་ཤེས་ན་གལ་ཡོད་མ་རེད་བ། ཡ་ཨ་ནི་དང་པོ་ཁྱེད་རྣམ་པ་ཚོ་གི་དང་པོ་ཐད་གཏོང་འདི་བརྒྱུད་སྐུར་བཟོ་རྒྱུ་དེ་ཁྱེད་རྣམ་པ་ཚོ་དེ་རིང་འགན་འཁྲི་ཅིག་བཟོ་རོགས་གྱིས་ཨ། དེ་ཐད་གཏོང་བརྒྱུད་སྐུར་བཟོ་རྒྱུ་དེ། ཨོ་ལེ་ང་ཚོ་3000་ལ་ཡར་ཅིག་བཞག་རོགས། ཨ་ནི་ཁོང་གི་དང་པོ་གླུ་ཅིག་ལེན་གི་རོགས། གླུ་མིང་དྲན་གི་འདུག་ཡ་གླུ་མིང་མ་དྲན་ཐད་ཀར་ཡིན། ཐད་ཀར་དང་པོ་ཐད་ཀར་ཡིན་རོགས། ཨོ་ལེ། ཡ། ཚིག་ལྟ་དགོས་ཚིག་ལ། ཚིག་མི་དགོས་ཟེར། ཚིག་དགོས་མ་དགོས། གླུ་མ་རེད་བ། གླུ་མ་ཚིག་ལྟ་ལ་མ་རེད། མཉམ་དུ་ལེན་ན་ཆོག་ཁྱེད་གཉིས་མཉམ་དུ། དང་པོ་གཅིག་ག་ལེན་ན་རེད་བ། དེ་ནས་ང་ཚོ་ག་ལེ་ག་ལེ་དེ་བྱས་ན་ཡག་པོ་ཡོད་ས་རེད་བ། ཨོ་ལེ། ཁོང་གཙོ་ཆེ་སྐད་ཡག་པོ་འདུག་ལེ། ཁོང་ལ་ཡང་100%ཐམ་པ་སྐད་ཡོད་ས་དེ། ཁོང་གིས་ད་ལྟ་གླུ་ལེན་མི་ཤེས་འདྲ་ཟེར་དེ་ལེན་ཤེས་ད་ལེ། ད་ལྟ་ཆ་ལེན་དགོས་ཟེར་གི་འདུག་བ། ཚིག་དེ་རེད་ད་ཟེར། ཚིག་ལྟ་དགོས་ས་ད། ཚིག་ཕལ་ཆེར་ལྟ་གི་མ་རེད་ད། ཨོ་ཡ། ཏོག་ཙམ་སྒུག་གི་འདུག་ང་ཚོའི་ཐད་གཏོང་འདི་བརྒྱུད་སྐུར་རེ་རེ་གནང་རོགས་གྱིས། མི་རེ་རེ་གི་བརྒྱུད་སྐུར་རེ་རེ། སྙིང་དམར་ཁྲི་56་རེད་འདུག་མ་རེད། ཁྲི་25་ཁ་ལག་ཅིག་རེད་འདུག་ནོར་འདུག་ཁྲི་30་ལ་ཡ་གཅིག་བཞག་ཤོག་སྙིང་དམར་ཁྲི་30་ལ། སྙིང་དམར་ཚང་མ་གི་གཅིག་སླེབས་ནས་ཁྲི་30་ལ་ཡ་གཅིག་བཞག་ཤོག་རེད། འདི་འདྲ་ཅིག་སྙིང་དམར་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། ཁྲི་30་ལམ་སང་། ཨོ་ལེ། ཨོ་ཡ། དེ་ཚིག་འདུག་ཨ། ཁོང་དེ་ཚིག་ལྟ་དགོས་རོ། ཨོ་ལགས་སོ་ཡ། ས་སྐྱིད་པོ་མ་ཡུར་མགོ་ལོ། གླིང་གེ་སར་རྒྱལ་པོ་ཕ་ས། ཕོ་རྒྱ་མཚོ་སྐྱེས་སའི་ཕ་ཡུལ། སྨན་མཚོ་མཚོའི་སེམས་ཀྱི་འཁྲི་ཤིང་། ལས་སྨོན་ལམ་འདེབས་སའི་སྐྱ་ཡ། བྲག་གི་དབང་ཕྱུག་ཆེ་བའི། ངེད་གཉིས་ཀ་ཁ་ཁ་འགྲོ་དགོས། ཁྱེད་བགད་མ་ཡོང་ཟེར། ཡ་ཁོང་འདི་ནས་གད་མོ་ཡག་པོ་ཞིག་ཤོར་ད་རེད། ཁོང་གི་གླུ་བརྒྱ་ཆ་ཡག་པོ་ལེན་ཤེས་ཟེར་ད་རྩེད་མོ་ལགས་ཀྱི། ཁོང་འདི་ནས་སྐྱིད་པོ་རེད་འདུག་ཁོང་གི་གླུ་ཡག་པོ་ལེན་ཤེས་ས་ད་ལེ། ད་ལྟ་ཁོང་གཉིས་མཉམ་གྱི་ཡིན་ཟེར། བགད་ཚ། བགད་ཚ་ལེན། ད་ལེན་ཐུབ་ས་རེད། ཨོ་ཡ་ལེན་ཐུབ་ས་རེད་ཟེར། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་བརྒྱུད་སྐུར་རེ་རེ་ཐལ་མོ་རེ་རེ་རྒྱག་རོགས་གྱིས། ཡོད་ངེས་ལ་ཡོད་ཀྱི་ཚང་མ་གི་ཐལ་མོ་ཅིག་གནང་རོགས་གྱིས་ད་ཁོང་ལ། ཨོ་ལེ། ཨོ་ཡ། ང་ལ། ཨོ། བུ་མོ་ཡ་ཕ་ས་ཨ་ཙ་གང་ག་བུ་མོ། བུ་མོ་ཡ་ཕ་ངའི་ཕ་ཡི་ཆུ་ཆེ་བུ་མོ། ཨ་མདོ་བུ་མོ། ཡ། ཡ། ཡ་ཁོང་བགད་དེ་ཡ་ཁོང་ཡ་དེ་འདྲ་ཞིག་གོ། དེ་ཁ་རུ་དེ་འདྲ་ཅིག་བགད་ཡ་ཡོད་མ་རེད་ལེ། ཧ་ཧ་ཟེར་ནམ་མཁའ་ནང་ཡ་བཏང་། ཡ་ཁྱེད་གཉིས་ཕར་མཉམ་གཞས་ལེན་ཤོག་ད་དེ་དགའ་ས་རུ་ཁོང་གཉིས་མཉམ་གཞས་ལེན་དེ་ཤུགས་འདྲ་གི་མ་རེད་ལེ། མཉམ་ནས་ཤུགས་རྒྱག་ཡིན་དེ་བརྒྱ་ཆ་100་ཐམ་པ་ནུས་པ་ཐོན་གི་རེད་བ། ཨོ་ལེ་དང་པོ་ཐད་གཏོང་དེ་བརྒྱ་ཆ་100་ཐམ་པ་མི་རེ་གི་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཨ་ནི་ང་ཚོ་3000་ལ་འགྲོ་རིང་དུ་3000་ལ་ཡར་མར་འཐེན་ཉན་གི་མ་རེད། 3000་ལ་ལམ་སང་རྒྱག་རོགས། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་དང་། ཁྱེད་རྣམ་པ་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཨོ་ལེ། ཆ་ལ་ཡིན་རེད་ཆ་ལ། ཁྱེད་གཉིས་གླུ་ག་རེ་རེ་ལེན་གི་ཡིན་ད། རེད་རེད་རེད། ད་ཁྱེད་ཁྱེད་མི་ད་ཨ་མི་རེད། གླུ་རྒྱག་པོ་ཅིག་བླངས་ཚར་དེ་འདྲ་ཡིན་ད་ལེ། ཨོ་ལེ། བདེ་ཆེན་གྲངས་མེད་ཁྱེད་ལ་མོས་གུས་གསོལ་འདེབས་ཕུལ། ཁྱེད་ཀྱི་འཛུམ་མདངས་ནམ་ཡང་བརྗེད་ཐབས་མེད། ནམ་ཞིག་ལ་ཁྱེད་དང་ཨེ་འཕྲད་བསམ་ནས་རེ་ལྟོས་བྱས། དེ་ནས་བཟུང་ངའི་མི་ཚེ་ཁེར་རྐྱང་དུ་རོལ། ཁྱོད་དྲན་པའི་མིག་མཐའི་མཆི་མ། ཁྱོད་དྲན་པའི་ཡིད་སེམས་གདུང་བ། ལོང་འདོད་ཀྱང་མགྲིན་པ་ནང་གི། ཐུགས་རང་གི། ད་ཨོ་ལེ། ད་རེད་དེ་ཡ། གླུ་སྙན་པོ་རེད་ད་ལེ། ཡ། ད་ཁོང་རྣམ་གཉིས་སློབ་གྲྭ་འགྲོ་མྱོང་ཡོད། ཡོད། ཁྱེད། མེད། བོད་ཡིག་སྦྱང་མྱོང་ཡོད་རེད་ལེ། ཡོད་རེད་ཡོད་རེད། ཡོད་ཡོད་རེད། ཡ་ཁོང་ཡིན་དང་པོ་བོད་ཡིག་སྦྱང་མྱོང་ཡོད་གསུངས་ད། ཨ་ནི་ངས་ལས་སླ་པོ་སྒང་ནས་ཁོང་ཅིག་འདྲི་ཨ། འདི་ཡི་གེ་ཅིག་ཅིག་བཏང་ན་འགྲིག་གི་རེད་བ་འདི། ཡ་ཁོང་ཡིན་འདི་འདོན་ཤེས་གི་རེད་བ་འདི་ཡི་གེ་དེ། འདི་ཡི་གེ་འདོན་ཤེས་གི་རེད་ལེ། རི་ར་ཅོ། རི་ར་ཅོ་རི། རི་ར་ཅོ་རི་རི། ལང་ཀ་ར་ཅོ་ལེ་ལེ། དེ་ནས། དེ་འདྲ་ཟེར་ནི་མ་རེད། རེད་རེད་རེད། ཤེས་ཀྱི་ར་ཁོ་གཉིས་མི་ཤེས་པ་ཅི་ཡོད་རེད་རོ། ཚང་མ་ཤེས་རེད་ཅིག་ཅིག་ལྟོས་དང་། ང་ཚོ་དེ་ཡོད་རེད་བ། སྤྱིར་བཏང་གི་བྲོ་ཟེར་མཁན་དེ་རིག་པའི་ཆོས་ནང་ནས་དེ་ནས་ཟློས་གར་གྱི་རིགས་དེ་འདྲ་རེད་བ། ཟློས་གར་རིགས་དེ་ནང་ནས་ཨ་ནི་སྒེག་པའི་ཉམས་ག་ཚོད་ཡོད་རེད། སྒེག་ཉམས་སྟོན་ཡ་ཡོད་རེད་བ། དེ་སྒེག་པའི་ཉམས་ག་ཚོད་ཡོད་རེད། ཉམས་གང་རེ་སྟོན་ཡོད་རེད། ཉམས། ལུས་པོ་གི་ཉམས་དང་མིག་གི་འཛུམ་མདངས། དེ་ནས་བྲོ་འཁྲབ་པ་ཟེར་བ་དེ་གཙོ་བོ་འཁྲབ་བཏང་བ་ནས་བཟུང་ཡག་པ་ཟིག་ལོན་རྒྱུ་དེ་མ་རེད། ཁྱོད་སེམས་གཏིང་ནས་ཁོ་གི་ཁྱོད་བརྩེ་བ་འདྲ་བོ་ཡོད་དང་དེ་ཁྱོད་འཁྲབ་ན་དགོས་དེ་ཧར་ལྟ་ན་ཡང་ཡག་པ་ཟིག་ཅི་འདྲ་འདོད་ཀྱི་དེ་རེད་ད། གསུང་སྐད་ཡག་པོ་གནང་དེ་ལས་སའི་ཉམས་ཙམ་མ་ཡིན་པ་དེ་ནི་ནང་གི་ནང་སེམས་ཚང་མ་རེད་ལས། ཚང་མ་རེད་དེ་ཡོད་རེད་ཟེར་ནས་ད་ཕལ་ཆེར་ཟིན་འགྲོ་ཁོང་གི་གསུང་ཚར་དེ་ལས། རེད་རེད་རེད་རེད། དེ་ནས་ང་ཚོ་ཡང་དེ་དང་འབྲེལ་བ་གི་ཟེར་དགོས་རེད་བ། དེ་ནས་ང་རང་ཚོ་ཡང་བོད་གི་ཅིག་བུ་མོ་ཟེར་དགོས་རེད་བ། བོད་གི་བུ་མོ་ཟེར་མཁན་དེ་ལ་ཡང་རང་ཁོ་རང་གི་ཅི་ཟེར་དགོས་རེད་གོ་ཅིག་ཀུན་སྤྱོད་སྒང་ནས་ན་འདྲ། ཨ་ནི་སྤྱོད་པ་ཚོ་ཡིན་ཏེ། འདི་ན་ཆ་ལ་ཡ་ཅི་ཅུང་མ། ཀུན་སྤྱོད་འདྲ་བོ་ཡོད་རེད་བ། ཨ་ནི་ཀུན་སྤྱོད་དང་ནི་དེ་ནས་ཡང་ཁོ་རང་གི་གཞན་དང་མ་འདྲ་བ་གི་ཡང་ཅིག་ངོ་ཚ་ཁྲེལ་ཡོད་པ་འདྲ་འདྲ་དང་། ཡང་ཅིག་རྒྱུ་འབྲས་ཀྱི་ལྟ་བ་འདྲ་བོ་དང་། ཡང་ཅིག་ཕ་མ་ལ་བྱམས་སྐྱོང་བྱེད་སྟངས་འདྲ་དེ་འདྲའི་གི་སྐོར་ནས་ཡང་ག་འདྲ་ཡོད་རེད་ཁྱེད་རང་གི། ང་ཚོ་བོད་ཀྱི་བུ་མོ་གཅིག་ལ་ངེས་པར་ནང་ཚང་དགོས་ས་འདི་ཡོད་རེད་བསམ་བསམ་འདྲ་བོ་གཅིག་ག་རེ་ཡོད་རེད། ད་གཞན་དང་མ་འདྲ་བའི་ཁྱད་ཆོས་སྐོར་ཟེར་ཡིན་ད། ཁྱད་ཆོས་ཟེར་ན། ད་སྤྱིར་ང་ཚོ་ཅིག་མཛངས་མ་གི་ཡོན་ཏན་ཟེར་བ་ཅིག་ཡོད་རེད་བ། ཡིན་ན་ཡང་དེ་འདྲའི་མཛངས་མ་ཡོན་ཏན་ཚང་མ་དེ་ང་ཚོ་བོད་ཀྱི་བུ་མོ་དེ་ཚོ་ལ་ཚང་དགོས་རེད་ཟེར་ན་ཁག་པོ་རེད་བ། རེད། ཅིག་རིག་གནས་འདྲ་བོ་དང་གང་ཅིའི་ཐད་ནས་མང་པོ་ཚང་དགོས་ཀྱི་རེད་བ། རེད། དེ་མ་མཐའི་ང་ཚོ་བོད་ཀྱི་བུ་མོ་གཅིག་ལ་ངེས་པར་དུ་འདི་ཚང་དགོས་ཀྱི་རེད། འདི་མ་ཚང་ན་ང་ཚོ་བོད་ཀྱི་བུ་མོ་འདྲ་བོ་གི་སྲོག་ཤིང་འདྲ་བོ་མེད་ཚར་སོང་བ་རེད་ཟེར་འདྲ་བོ་ཅིག་ག་འདྲ་ཡོད་རེད། ད་དེ་འདྲ་ཟེར་མཁན་ཞིག་ལ་ན་གཙོ་བོ་ང་ཚོ་བོད་ཀྱི་བུ་མོ་ཞིག་ཡིན་ཁ་ནས་བཟུང་ཕལ་ཆེར་ཆོ་ཡོད་རྒྱུ་དེ་ཀུན་སྤྱོད་རེད། ཀུན་སྤྱོད་ནང་ནས་ཡིན་ན་ཡང་ལ་ལ་གི་ཡང་ཕ་མ་ལ་བྱམས་སྐྱོང་མི་ཡེད་རྒྱུ། ཕ་མ་ལ་བྱམས་སྐྱོང་མི་ཡེད་རྒྱུ་ད་ཡང་ལ་ལས་ཡང་ཤི་ནས་དེང་སང་བོད་ཀྱི་བུ་མོ་ཡིན་ན་དུ་བ་འཐེན་མཁན་མང་པོ་ཡོད་དོ་བ། དེ་ཡིན་ཁ་ཅིག་ད་ང་ཚོ་བོད་ཀྱི་བུ་མོ་ཅིག་ཡིན་ན་ཕལ་ཆེར་དུ་བ་འཐེན་ན་ཡང་མི་ཉན་རྒྱུ་ཅིག་རེད་བསམ་རྒྱུ་དེ་འདྲ་རེད། དེ་འདྲ་ཀུན་སྤྱོད་གཙོ་བོ་རང་གི་ཀུན་སྤྱོད་དུ་བ་འཐེན་རྒྱུ་དང་ཆང་འཐུང་རྒྱུ་དེ་སོ་སོ་མི་ཉན་རྒྱུ་ད་དེ་ནས་ལ་ལ་གི་བོད་ཀྱི་བུ་མོ་དེ་ཡང་ཕ་མ་ལ་ཐུགས་སྨོན་བྱམས་བརྩེ་ཡོད་ནོ། བྱམས་སེམས་ཡོད་ནོ། རང་གི་ཕ་མ་ཁྱིམ་མ་ལ་ལས་ཀ་ལྗིད་མོ་མི་ལས་རྒྱུ། རང་གི་ཤི་ནས་སྒོར་མོ་3000་ཙམ་མ་རག་ན་ལས་ཀ་ལས་ཡར་འགྲོ་རྒྱུ་དེ་མོ་ཡོད་ནི་རེད། ད་ཡང་དེ་མོ་ཡང་ཉུང་ཉུང་ཡོད། དེ་འདྲ་ཟེར་ཁ་ཅིག་ན་ཅིག་སེམས་ཕམ་མོ་འདྲ་ཟིག་རེད། ཡང་ལ་ལ་ཡང་རང་གི་ཕ་མ་དེ་རང་འདི་ན་ཆང་ཁང་ནང་གཅིག་འགྲོ་ཡང་སྒོར་མོ་གཅིག་ཡིན་ཟེར། ཧུ་ན་ཆང་ཁང་ནང་གཅིག་འགྲོ་ཡང་སྒོར་མོ་ཟིག་ཡིན་ཟེར། དེ་མོ་ཡིན་འགྲོ་དེ་ན་ངས་དེ་ན་བོད་གི་བུ་མོ་ཟིག་ལས་རྒྱུ་གི་དོན་དག་ཟིག་མ་རེད་བསམ་རྒྱུ་དེ་མོ་ཟིག་རེད། དེ་ནས་ཡང་ལ་ལ་བོད། མ་རེད་བསམ་རྒྱུ་དེ་མོ་ཟིག་རེད། དེ་ནས་ཡང་ལ་ལ་བོད་གི་བུ་མོ་ཡང་བོད་སྐད་དག་མ་ཟིག་བཤད་དགོས་ན་ཡང་བཤད་མི་ཤེས་ནི་འདྲ། བོད་སྐད་བཤད་དགོས་ན་ཅོ་ངོ་ཚ་ནི་ཟིག་དེ་རང་ངེད་གཉིས་གི་སྐད་བརྡ་རང་གི་ཕ་ཡུལ་གི་སྐད་བརྡ་དང་འདྲ་འདྲ་ནི་མ་རེད། ད་རང་གི་ཕ་ཡུལ་རང་གི་བོད་སྐད་ཅིག་ཡོང་ནི་རེད། དེ་སྐད་ན་ངས་དེ་ན་ལེགས་པོ་རེད་བསམ་རྒྱུ་དེ་མོ་ཟིག་རེད། ལགས་སོ། ད་གཞན་དག་ཁོ་གྲོགས་ཨེ་འགའ། གཞན་དག་ཁྱོད་ཧེ་མ་རེད། ཁོང་གི་དྲི་བ་ཡག་པོ་གདའ་ཟེར། དེ་ནས་གཞན་དག་དྲི་བ་ཅི་འོས་ད། མ་གཞན་དག་ལན་རྒྱག་གི་འོས་ན་འགྲིག་གི་རེད་བ། ངས་དྲི་བ་བཏང་ན་འགྲིག་གི་ རེད། རེད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཁྱེད་རྣམ་པ་ཚོ་དྲི་བ་འདྲི་བསམ་ཉེ་ཨེ་ད་ད། དྲི་བ་འདྲི་ཟེར་མིན་ལན་རྒྱག་བསམ་ཉེ་ཁོང་གི་ད་ལྟ་ལན་ཡ་ཁོང་ཚ་ཕེབས་གོ། ཁྱེད་གཉིས་ཆ་རོ། ཁྱེད་ཁོང་ས་རེད། ཁོ་ཨ་ཅག་ང་ཚོ་ཕ་ཡུལ་གཅིག་རེད། ཨ་ཅག་ཨེ། དེ་ཁོང་གི་ལན་མི་རྒྱག་ཅི་རེད། ད་ལྟ་ཁོང་དྲི་བ་འདི། ང་ཡི་སྐད་ཡག་པོ་ཅིག་ཧ་མ་གོ་ད། སྐད་ཡག་པོ་ཧ་གོ་མི་ད། སྐད་ཕལ་ཆེར་ཧ་གོ་ད་ལེ། ཡ་ཡ། ཁོང་ཡ་དེ་འདྲ་ཤོག་རྒྱལ་ལོ་ལགས་ད་ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་ཉེ་ཨེ་ད། ཨེ་ཡོད་ཡོད་ན་འདི་ཡར་ཕེབས་ཤོག་མེད་ན་འདི་ང་ཚོ་ཐོག་ལྟ་བཟོ་ཡིན། ཡ་འདི་ནི་ཕར་འགྲོ་ས་ལ་ད། ད་ཚེ་ཁོང་རྣམ་པ་ཚོ་ད་ལྟ་ཕལ་ཆེར་འགྲོ་འགྲོ་ཕོ་མི་ད་གཅིག་གཅིག་ལ་ད་ད། འགྲོ་ས་མི་ད། ལྟོས་ཚེ། དེ་ནི། འདི་མི་ཐོན་དྲི་བ་དྲིས་ར། ཨོ་རེད་རེད། ཨ་ནི་དྲི་བ་ཟེར་ན་རེ་བ་ཟེར་ན་གཉིས་ཡོད་ཨ། ཡ། ཁྱེད་གཉིས་ཀ་ལ་ཡོད་ཟེར་ཁྱེད་ཆ་ལ། ཁྱོད་ཕ་ཡུལ་གང་གི་རེད། ཕ་ཡུལ་ཉག་ཆུ་ཁ། ད་ལྟ་ཕ་ཡུལ་གཅིག་པ་ར་དེ་སྐད་འཕྲོག་ར། ང་ཉག་ཆུ་ཁ་རེད་ཨ། ཕ་ཡུལ་གཅིག་པ་ར། དེ་གོ་ད་འཕྲོག་རེད་ཨ། ཡང་ཅི་མི་འཕྲོད་ད། ཡང་འཕྲོད་ལེ། ང་ཚོ་མི་ཉག་སྐད་བརྗེད་ན་འཕྲོད་རེད་མོ། མི་ཉག་གི་སར་འཇོག་མི་ཉག་སྐད་མི་འཇོག་དོ། ང་མི་ཉག་སྐད་བརྗེད་ན་ཡང་མང་པོ་ཅིག་མི་གོ་དོ་མོ། རེད་རེད། ང་ཚོ་ཕ་ཡུལ་ན་ཕ་ཡུལ་སྐད་གོ་ལེ་རེད། ད་ནི་ཡང་ཅིག་བོད་མདོ་དབུས་ཁམས་གསུམ་ཚང་མ་ལ་ང་ཚོ་ཕ་ཡུལ་སྐད་གོ་དགོས་ཟེར་ན་ཡང་དཀའ་མོ་རེད་ཡ། རེད། ང་ཚོ་སྤྱི་སྐད་འདྲ་དྲི་མེད་བརྗེད་ཐུབ་ན་ཡང་ཚང་མ་གོ་འགྲོ་རེད་མོ་ཡིན་ན། ད་ང་འདི་ནོ་གཅིག་ནས་དྲི་བ་ཡིན་ཨ། ཁྱོད་གཉིས་དེ་ལན་གྱིས་ཨ། ཡ། གཉིས་ནས་དེ་རེ་བ་འདྲ་བོ་ཡིན་རེད། ཆི་རེད་ཟེར་ན། ཁ་སང་དེ་རིང་ང་རང་ཚོ་ཅིག་ལོ་ལེ་ཙི་ཆུང་ཆུང་། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། ཁོ་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་ནང་འགྲོ། སློབ་གྲྭ་མཐར་ཕྱིན་ན་ཡང་ཁྱིམ་ཚང་ཟིན་བ་གི་མོས་པ་ཞེ་དྲག་མེད་མཁན། མི་རྐྱང་ཧྲིལ་རྐྱང་འདྲ་བོ་ཅིག་ཡོད། ལོ་རིང་པོ་ཅིག་བསྡད་བསམ་མཁན། གཅིག་ནས་ཁྱིམ་ཚང་གི་འགན་འཁྲི་མ་འཁུར་མཁན། གཉིས་ནས་མི་རིགས་ཀྱི་ཁོ་རང་མི་གྲངས་ལ་འགན་འཁྲི་ཞེ་དྲག་མ་འཁུར་མཁན། སོ་སོ་རང་སྐྱིད་པོ་འདྲ་བོ་ཅིག་བསྡད་ཐུབ་ན་དེ་རིགས་ལ་མོས་པ་ཡོང་མཁན་ཧ་ཅང་མང་པོ་རེད། ཁྱོད་རང་གཉིས་ན་དེ་སྐོར་ལྟ་ཚུལ་ག་འདྲ་ཡོད། ང་ལོ་ཚོད་གང་འཚམ་ཅིག་ལ་སླེབས་ཏེ་ཁྱིམ་ཚང་ཟིན་དགོས་ཀྱི་རེད། མི་གྲངས་སྤེལ་དགོས་ཀྱི་རེད། དེ་འདྲ་གི་འཆར་གཞི་ཡོད་དང་ཡང་ན་དེ་འདྲ་གི་ག་རེ་ཟེར་དགོས་རེད། ད་མི་རྐྱང་ཧྲིལ་རྐྱང་འདྲ་བོ་དེ་འདྲ་གི་བསྡད་ཡ་ལ་འཆར་གཞི་ཡོད། ཨོ་ཡ། ཕོ་རྐྱང་མོ་རྐྱང་འདུག་ག་ད་ཚང་དེ་སྤྱི་ཚོགས་དང་འབྲེལ་བ་ཆེན་པོ་ཅིག་རེད་ད། ང་ཚོ་བོད་པ་ནང་ལ་ཡང་ཡོད་རེད། ད་རྒྱ་ནང་ལ་ཡོད་རེད། ཡོད་རེད། དོན་དངོས་ནས་ང་ཚོ་ལོ་ཆུང་ཆུང་ཚང་མ་གི་འགན་འཁྲི་ཅིག་རེད་བ། རེད་ཨ། རེད། ང་རང་གི་ལྟ་ཚུལ་ལ་ཡིན་ན། ཕལ་ཆེར་ཁྱོ་ཤུག་ནི་ཕོ་རྐྱང་མོ་རྐྱང་ཡིན། རང་གི་ཟ་རྒྱུ་ཟ། རང་གི་ཟ་རྒྱུ་མེད་ན་གཞན་དག་ཟ་ནས་ད་ཨེ་ལོ་མི་ལོ་ལྟ་བྱུང་དེ་མི་ཡི་བསྡད་རྒྱུ་ཟིག་མ་རེད་བསམ་གི། དེ་རང་རང་མོས་པ་འདྲ་བོ་ཡོད་ན་ཨང་ཡ། རང་གི་དེའི་ཐོག་ནས་ལོ་དེའི་ཐོག་ནས་ཁྱོད་སྒོར་མོ་དེ་ཟིག་ཟིག་ད་ཁྱོད་ལ་སྒོར་མོ་ཡོད་དགོས་རྒྱུ་དང་། ལོ་དེའི་ཐོག་ནས་ཡང་ཁྱོད་ཕ་མ་ལ་ག་ན་ག་ན་ཕ་མ་འགྲོ་མི་འདོད་རྒྱུ། ལྷ་ས་རེད། ལྷ་ས་ནས་ཡར་ལ་ཁྲིད་བྱུང་གི། དེ་མི་ཡི་བསྡད་རྒྱུ་རང་རང་འདྲ་ཟིན་ན་མོས་པ་དེ་འདྲ་ཡོད་ཙམ། ཕོ་རྐྱང་མོ་རྐྱང་བསྡད་བྱུང་གི། དེ་རིང་ཅི་ན་ཅི་ནི་རེད། སང་ཉིན་ཅི་ན་ཅི་ནི་རེད། དེ་མི་ཟིན་བསམ་གི་མེད་བསམ། དེ་རེད་དེ་རེད་དེ་རེད་ཨ། ཡ། ཁོང་གི་ལྟ་ཚུལ་ག་འདྲ་འདུག་ཅིག་ལྟ་རེད། ཕོ་རྐྱང་མོ་རྐྱང་ཅན་ཅན་ཚོ་དྲང་འདྲ། མི་ཉག་གི་ཐོག་ལ་བཤད་ཀྱི་རོ། མི་ཉག་གི་ང་འུ་ཅི་ད་ད་ཡམ་ཆ་བ་གི་དེ། དེ་ད་ནི། ང་འདི་ཟེར་ཡ། ང་ཚོ་ལོ་ཆུང་ཆུང་ཡོད་ལེ་རེད་མོ་ཡིན་ན། ད་སློབ་གྲྭ་ནང་འགྲོ། ཡང་ན་སློབ་གྲྭ་འགྲོ་མ་མྱོང་ན་ཡ། མི་མང་པོ་ཅིག་གི་ཅིག་ཁྱིམ་ཚང་འདྲ་ཅིག་མི་ཟིན་ནི་རེད་ཨ། དེ་ནས་ཅིག་མི་ཁོ་རང་ཅིག་单身འདྲ་ཅིག་འདུག་རྒྱ་སྐད་ཟེར་ན་རེད་ཨ། དེ་ནས་ཁོ་རང་གི་མི་རིགས་ཀྱི་ད་ང་ཚོ་ཡིན་ན་ཅིག་མི་རིགས་ཟེར་བ་དེ་ལས་ཡར་རྒྱས་བཏང་བ་ལ་ཤན་ཤུགས་ཆེན་པོ་རྒྱག་དགོས་རེད། དེ་ང་ཚོ་ཁྲིམས་ལུགས་ཀྱི་བཤད་པ་ཡིན་ན་ཏན་ཏན་ཡིན་ན་ཅིག་མི་གྲངས་ཡར་འཕེལ་རྒྱས་གཏོང་བ་ལ་རེ་སྐུལ་བྱེད་ཀྱི་ཡོད་རེད། བྱ་དགའ་སྤྲད་ཀྱི་ཡོད་རེད། དེ་ཁྲིམས་ལུགས་སྒོ་ནས་ཡིན་ན་རྒྱབ་སྐྱོར་ཡོད་རེད། ང་ཚོ་ཡང་མི་རིགས་བྱེ་བྲག་པ་ང་ཚོ་ཅིག་བོད་པ་མི་རིགས་ལ་ཡིན་ན་མི་གྲངས་དེ་ཧ་ཅང་ཉུང་ཉུང་རེད། མ་འོངས་པ་ལ་སླེབས་ཚེ་མི་གྲངས་འདྲ་སྐྱེད་སྲིང་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་སོ་སོའི་མི་རྒྱུད་ཅིག་ཡོད་རེད་བ། ཁྱོད་རང་ཡིན་ན་ད་ཕ་དང་མ་ཤོག་གི་ཡང་མི་རྒྱུད་ཅིག་ཡོད་རེད་བ། དེ་ཚོ་གི་སྐོར་ནས་བཤད་པ་ཡིན་ན་མི་གྲངས་སླེབས་ཚེ་ཅིག་ཡར་མང་པོ་ཅིག་ཆགས་པ་ཡིན་ན་ཡག་པོ་ཡོད་རེད་བ། དེ་སྒང་ཁྱོད་རང་འཆར་གཞི་འདྲ་ག་འདྲ་ཡོད། ད་ན། འཆར་གཞི། འཆར་གཞི། འཆར་གཞི་ཟེར་ན། འཆར་གཞི་ཟེར་ན་དེ་ཐུང་ཡང་ཡོད་རེད་ལེ། ཡ། དེ་དེ་རེད་དེ། རྩེད་མོ་ལགས་ཀྱི་འཆར་གཞི་ཟེར་ནི་ད་ཁྱོད་རང་འཆར་གཞི་ཡོད་རེད་ལེ། མ་རེད་ལེ། ཁྱོད་རང་གི་ལྟ་ཚུལ་ཟེར་ན་འགྲིག་གི་རེད་བ། ང་རྗེས་མ་འདི་འདྲ་ཅིག་བཟོ་དགོས་བསམ་གྱི་ཡོད་ར་ཁྱོད། ཨོ་ལེ། ན་ང་རང་དེ་ཅིག་ཁོང་གི་ཟེར་གི་ཟེར་ར། ཁྱིམ་ཚང་མ་འཛིན་ནས་འདུག་དགོས་བསམ་འདུག་ད་ཡང་ན་ཁྱོད་རང་གི་སླེབས་ཚེ་ཅིག་ལོ་གང་འཚམ་ཅིག་ལ་སླེབས་ཏེ་དེ་ནས་ཅིག་ཆི་ཟེར་དགོས་ལོ། ད་རང་གི་ཅིག་སྤུ་གུ་མང་མང་ཙམ་ཅིག་སྐྱེས་ནས་དེ་ནས་ཅིག་མི་གྲངས་ལ་ཅིག་ཤན་ཤུགས་འདྲ་སྤྲོད། སྤུ་གུ་དེ་ཚོ་ཡང་བོད་གི་ཅིག་རིག་གནས་ཡག་པོ་སྦྱང་ཐུབ་ཡག་འདྲ་པོ་དང་། ཅིག་ཤ་ཞེན་ཡོང་མཁན་དེ་འདྲ་གི་སྐྱེད་སྲིང་བྱེད་ཡག་གི་ཁྱོད་འཆར་གཞི་འདྲ་ཡོད། རེ་བ་འདྲ་ཡོད། མེད། མེད། ཡོད། འཆར་གཞི་ཅི་ཟེར་ལ། ཅི་ཟེར་ཡོད། འཆར་གཞི་ཅི་ཟེར་ཡོད་ཡིན་ལ། མེད་མེད། འཆར་གཞི། རྩེད་མོ་ལགས་ཀྱི་ཡ་ཡ་ཡ། ད་ཁྱེད་སོང་དེ་ཅི་རེད་དོ། ཁོང་སོང་དེ་ད་ལྟ་གསུང་བཤད་དེ་གཙོ་ཆེ་བ་འདྲ་ཡིན་ན་ད་དེ་ཐད་གཏོང་ནང་ལོགས་ནས་མང་པོ་ཅིག་གིས་གསུང་གི་གདའ་རེད། ཁ་ཤས་ཅིག་གིས་ཟེར་ན། དེ་ཕོ་རྐྱང་མོ་རྐྱང་ཅིག་འདུག་ཟེར་ད། དེ་དེ་ཟེར་ཤེས་མ་རེད་ལ། ཁ་ཤས་ཅིག་གིས་ད་ཡ་མང་པོ་ཅིག་དེ་ཅིག་ཟེར། རེད་རེད་རེད། དེ་ནས་ཁྱེད་དེ་ལ་ལྟ་ཚུལ་ཅི། ང་བལྟས་ན་དེ་སྔ་མ་ཡིན་ན་དཀའ་ངལ་ཡོད་རེད་བསམ་གི་ཡོད། ལགས་སོ་ལགས་སོ། གཅིག་ནི་ང་རང་ཚོ་བོད་པ་གི་ཅིག་འཚོ་བ་དེ་ཚོ་སྤྲང་མོ་ཡར་རྒྱས་འགྲོ་ཡོད་མ་རེད། གཉིས་ནས་ག་རེ་ཟེར་ཡང་རྒྱལ་ཁབ་ཀྱི་ཁྲིམས་ལུགས་སྒང་དེ་བཤད་པ་ཡིན་ན་སྤུ་གུ་མང་པོ་སྐྱེས་ན་ཡང་ཉེས་ཆད་བཏང་གི་ཡོད་རེད། དེ་རེད། དེ་ཡིན་དུས་སྐབས་སྐབས་ཀྱི་ཡང་ཅིག་བཅའ་ཁྲིམས་ཀྱི་ཐོག་ནས་འགྱུར་བ་འགྲོ་ཚར་ཡོད་རེད། སྤྱི་ཚོགས་ལ་འགྱུར་བ་འགྲོ་ཡོད་རེད། ཁ་སང་དེ་རིང་ན་ཟ་རྒྱུ་འཐུང་རྒྱུ་དེ་ག་ལ་དཀའ་ངལ་ཁྱོན་ནས་མེད་པ་ག་འདྲ་ཡིན་ན་ཚང་མ་འཚོ་བ་ཡར་རྒྱས་ཕྱིན་ཡོད་རེད། གཉིས་ནས་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྒོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མི་གྲངས་ལས་ཡར་རྒྱས་དང་སྤུ་གུ་སྐྱེས་ན་ཁོ་ལ་བྱ་དགའ་སྤྲད་ཡ་དེ་འདྲ་ཡོད་རེད། དེ་ཡིན་ན་བུ་དང་བུ་མོ་གཉིས་ཀ་ནང་ནས་བུ་མོ་དེ་ཚོ་ལ་འགན་འཁྲི་དགོས་རེད་བསམ་གྱི་ཡོད། ངས་སྤུ་གུ་མང་ཙམ་ཅིག་སྐྱེས། སྤུ་གུ་སྐྱེས་པ་མ་ཟད་ཡང་སྤུ་གུ་དེ་ཚོ་ལ་ཤེས་ཡོན་ཡོན་ཏན་དེ་འདྲའི་གི་སྦྱང་བ་ལ་ལས་ཙམ་ཅིག་ གྲ་སྒྲིག་འདྲ་བོ་ཅིག་ཡོད་དགོས་ས་རེད་བསམ་གི་ཡོད། ལགས་སོ་ལགས་སོ། དེ་ཡིན་དུས་ང་ཚོ་ཚང་མ་གི་མདོ་དབུས་ཁམས་གསུམ་གང་ན་ཡིན་ན་དེ་སྤྲང་མོ་དཀའ་ངལ་འདུག་སྤུ་གུ་རེ་རེ་མ་གཏོགས་མེད་ཀི། རེ་རེ་མ་གཏོགས་མེད་ན་དེ་བུ་མོ་དེ་གི་ད་སྐྱེ་གི་མེད་དཀའ་ལས་འདུག་བསམ་པ་འདྲ་བོ་ཅིག་ན་ཟུག་ཚ་ཟུག་འདྲ་བོ་དེ་འདྲས་ལ་གདོང་ལེན་བྱེད་མ་ཐུབ་ཡ་དེ་འདྲས་གནད་འགག་འདུག་བསམ་གི་ཡོད། དེ་ཚང་མ་ང་ཚོ་བུ་མོ་ཚང་མ་ལ་འགན་འཁྲི་འདུག་བསམ་གི་ཡོད། ལགས་སོ་ལགས་སོ། ཅིག་སོ་སོ་གི་རིགས་རྒྱུད་ཡིན་ན་འདྲ། མི་རིགས་ལ་ཅིག་ཞབས་ཏོག་ཡིན་ན་འདྲ། རྒྱལ་ཁམས་ཅིག་ལ་ཞབས་ཏོག་ཡིན་ན་འདྲ། ལས་ཅིག་མི་གྲངས་ལས་ཅིག་ཡར་རྒྱས་དང་། ཡང་ཅིག་སྤུ་གུ་སྐྱེ་བ་ཙམ་མ་ཡིན་པར་སྤུ་གུ་དེ་ཚོ་ལ་ཅིག་རིག་གནས་སྐོར། མི་གི་གཤིས་ཀ་སྐོར། གང་ཅིའི་ཐད་ནས་ལས་ཅིག་མི་ཡང་དག་པ་ཅིག་བཟོ་བ་ལ་ཅིག་ང་ཚོ་རེ་སྐུལ་འདྲ་བོ་བྱས་ན་བསམ་གི་ཡོད། ལགས་སོ་ལགས་སོ། རེད་རེད། ཁྱེད་གཉིས་ལ་རེ་སྐུལ་ནི་ཅི་ཨེ་ཡོད། མེད། རེ་སྐུལ་མེད། རེ་སྐུལ་མེད། དངོས་གནས་མེད་ལེ། ད། སྙན་ངག་གྱེར་འདོན་བཟོ་བ་ཞིག་སྙན་ངག་གྱེར་འདོན། མི་རེ་རེ་སྙན་ངག་གྱེར་འདོན་རེ་རེ་བཟོས་ན་ཡག་པོ་ཡོད་ཀྱི་རེད་བ། ཨོ་ལེ། ང་ཚོ་གཅིག་ལྟ། ལྟ་ལ། རེད་རེད། གཞན་དག་ཅིག་ཡོད་ར། གཞན་དག་ཨེ། མང་པོ་ཡོད། གཞན་དག་ཁོང་རྣམ་པ་ཚོ་མི་མང་པོ་སྤྲང་མོ་ད་དེ་གཅིག་མེད་ན་གཅིག་ལ་ཕལ་ཆེར་ཡོད་ཀྱི་རེད་གསུང་གི་ད་ཁོང་གི། ཁྱེད་རྣམ་པ་ཚོ་ལ་ཡོད་མེད་ན་ཡང་ཨུ་ཚུགས་མེད། དེ་རང་མོས་རེད་བ། དྲི་བ་ཟེར་ཡ་དེ་རང་མོས་རེད། ཚང་མ་དགའ་དགའ་སྤྲོ་སྤྲོ་ངང་ནས་བསམ་བློ་བརྗེ་རེས་བྱེད་ཡ་དེ་ཡང་ང་ཚོ་གོ་སྐབས་བཟང་པོ་ཅིག་རེད་བ། དེ་ཡང་ཡིན་གཅིག་མིན་གཅིག་ཟེར་མ་རེད་ཡ། ཁོང་ཡང་དེ་འདྲ་ཤོད། བསམ་འཆར་བཅས་ཡོད། འཚོ་བ་ཁ་ཐག་ཉེ་པོ། དྲི་བ་ག་རེ་དྲིས་ན་ཆོག་རེད། རིག་གནས་ཀྱི་ཡིན་མིན་ཟེར་ན་ཨ། ཁོང་མིག་ཤེལ་ཡར་རྒྱབ་དང་དེ་ཡར་ཕེབས་ཡོད་ཟེར་མིག་ཤེལ། དེ་ཡང་ར་བྲུན་འགྲོ་ད་ཡ། མིག་ཤེལ་དཀར་པོ་ཨེ། ཡ་ཁོང་འདི་ན་ཚུར་ཕེབས་དགོས། ཡ་ཁོང་འདི་ན་ཕེབས་དགོས་ཟེར། རྒན་ཁོང་འདི་ན་ཚུར་རེ་བ་བྱེད་ཀྱི་འདུག་ཁོང་། ལགས་སོ་ལགས་སོ། ཡ་ཡ། ང་ད་དེ་འདྲ་གཏོང་ཚར་དུས་དེ་ཁོང་གིས་ཏག་ཏག་བཟོ་གི་རེད་ཟེར་གསུང་གི་འདུག་མ་རེད་མ་རེད། དེ་བཟོ་གི་མ་རེད་བ། དེ་ནས་ཁྱེད་ངོ་ཤེས། ངོ་མི་ཤེས། ངོ་མི་ཤེས་དེ་ས་རེད། ད་མི་ཤེས་དཀར་པོ་རྒྱན་བཟང་མཁས་པ་འདྲ་མེད་འགྲོ་བསམ་གི་ཡོད་བ། ཡེ་ཤེས་འདྲ་ཅིག་བྱས། ཁོང་གི་མཁས་པ་རེད་བསམ་ད་ཟེར། མིག་ཤེལ་དཀར་པོ་སུ་རྒྱབ་པ་རྒྱབ་ལོ། ཡ་ཁོང་ཡ་དེ་འདྲ་ཡ། དྲི་བ་ཡ་ཨོ་དེ་ཡིན་ཡིན་རེད་རེད་རེད། ཡ་ཁྱེད་གཉིས་མཉམ་པོ་ཡིན་འདི་ན་ཡ། ཡ་ཁོང་འདི་ན་ཡ་ཕེབས་གི། མར་ཐད་གཏོང་ནང་གཏོང་གི་མ་རེད། ཐད་གཏོང་ནང་མ་གཏོང་འདྲ་དེ་ཡོད་རེད། ཡ་དེ་ཚོ་གོ་གི་འདུག་གོ་ཁོང་གྲ་སྒྲིག་བྱས་ཡིན་ཟེར། གྲ་སྒྲིག་གྲ་སྒྲིག་ཟེར་ཚར་དེ་བྱེད་གི་རོ། ཡ་ཁོང་གི་དྲི་བ་ཅིག་དྲིས་དང་ཁོང་འདི་ན་ཡིན་ཨ། དྲི་བ་མེད་ཨེ། ཨ། སྐད་ཆ་ཁྱེད་ལབ་དེ་གོ་མ་དེ་ཁྱོད་ད་ལྟ་གློ་བུར་དུ་ཅི་བཟོ་འདུག་ཁྱེད་ཤེས་མི་གདའ་ཟེར། དྲི་བ་དམིགས་བསལ་ཅིག་ཡོད་ན་ཆོག་གི་རེད་ཟེར། ཨ། དྲི་བ་དམིགས་བསལ་རེ་ཡོད། ཁོང་སྤྱིར་བཏང་ཁོང་རྣམ་གཉིས་མཁས་པ་རེད་ད་ལས་སྤྱིར་བཏང་དེ་ཡར་ཕེབས་མི་གདའ་ལས་ད་དེ་འདྲ་ཅིག་བལྟས་ད་ཁོང་རྣམ་གཉིས། ཡ་ཡ། ཡ། ཁོང་རྣམ་གཉིས་ཀྱིས་སྙན་ངག་གྱེར་འདོན་ཅིག་བཟོ་ཡོང་གི་ཡིན་ཟེར་ནི། སྙན་ངག་མིང་ག་རེ་ཟེར་ཡོད། ང་གཅིག་ལྟ། ང་གཅིག་ལྟ་རེད་སྙན་ངག་མིང་། ཨོ་ཡ་སྙན་ངག་མིང་ཅིག་ཁོང་གིས་དེ་ནས་བཙལ་གི་འདུག་རེད་བ། ཡ་ཁྱེད་རྣམ་པ་ཚོས་དང་པོ་བརྒྱུད་སྐུར་རེ་རེ་ལབ་དང་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་2000་ལ་ཡར་བཞག་ཤོག་དང་དངོས་གནས་དྲང་གནས། གསན་གཟིགས་གནང་མཁན་ཚང་མ་2000་ལ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དང་དང་པོ། ཁོང་གིས་འདི་ནས་སྙན་ངག་གྱེར་འདོན་དཔེ་སྐད་གྲགས་ཆེ་ཡ་དེ་འདྲ་གཅིག་ལེན་ཡོང་གི་འདུག་རེད་བ། ས་ཁྱབ་རྡོ་ཁྱབ་ཡོང་གི་རེད་བ། དེ་ཡིན་དུས་ཡང་ཐད་གཏོང་ཟེར་ཡ་དེ་སྐར་མ་ཁ་ཤས་མཚམས་རྫོགས་འགྲོ་གི་རེད་ཡང་། མཚམས་མཚམས་དེ་ལྟ་ཐུབ་གི་མ་རེད། དེ་ཡིན་དུས་ང་ཚོས་ཡིན་གཅིག་མིན་གཅིག་ད་ལྟ་གསན་གཟིགས་གནང་བསྡད་མཁན་ཚོ་ཏོག་ཙམ་བཞུགས་རོགས་བྱས། ཐད་གཏོང་ནང་ཏོག་ཙམ་བཞུགས་རོགས་བྱས། འོ་ལེ། ཨ་ནི་བརྒྱུད་སྐུར་གནང་མི་གཉིས་འདུག་ན་བརྒྱུད་སྐུར་ལས་ཙམ་ཤུགས་ཆེན་པོ་གནང་ནས་གནང་རོགས་བྱས། འོ་ལེ། ཐད་གཏོང་དུ་བརྒྱུད་སྐུར་གནང་མི་གཉིས་འདུག་ན་ཏག་ཏག་རེད་བ། ཡ། ཁོང་གིས་ང་རེད་བ། ང་ཞེས་སྙན་ངག་ཅིག་གྱེར་འདོན་བྱེད་ཀྱི་འདུག་དེ་ཡིན་དུས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གིས་ཐེངས་མ་རེ་རེ་ནས་སྒྲ་དགོས་ཀྱི་མ་རེད། ཁོང་དེ་ཚང་དེར་ཡུལ་དངོས་ལ་གསན་གཟིགས་གནང་མཁན་ཚང་མ་གིས་ཐལ་མོ་རེ་རེ་གནང་རོགས་གྱིས་དང་། ཐལ་མོ། འོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད། འོ་ལེ། ཡ། འོ་ཡ། ང་ནི་སྐྱ་རེངས་ཀྱི་རྒྱ་ལས་ཤོར་བའི་སྐར་མ་ཞིག་སྟེ། ཧི་མ་ལ་ཡའི་དྲན་པའི་རྡུལ་གཅིག་ཡིན། ངས་རང་ལུས་ཧྲིལ་བོ་མེ་ལ་སྒྲོན་ཡོད། རྨི་ལམ་ཞིག་ལ་བཅོལ་ཡོད། ང་ནི་རྨི་ལམ་གྱིས་བོར་བའི་འཇིག་རྟེན་ཞིག་སྟེ། གཞན་གྱི་བསམ་བློ་འཕུར་བའི་བྲན་གཡོག་ཅིག་ཡིན། ངས་རང་ལུས་ཧྲིལ་བོ་བཙོང་བར་ཁྱེར་ཡོད། ཧམ་སེམས་རྒྱ་མཚོ་ལ་སོང་ཡོད། ང་ནི་འཇིག་རྟེན་གྱིས་བརླགས་པའི་དྲན་པ་ཐོར་བུ་ཞིག་སྟེ། རང་ལུས་མེད་པའི་རླུང་གི་རྣམ་ཤེས་ཤིག་ཡིན། ངས་རང་ཉིད་ལ་ལོན་པ་བྱེད་དེ། ཚེ་སྲོག་གི་འབྱུང་ཁུངས་ཡིན་པའི་ང་རྒྱལ་བསྐྱེད། ང་རྒྱལ་བསྐྱེད། ཁོང་གིས་དཔེ་ཡག་པོ་སྙན་ངག་ཅིག་འདོན་ཟིན་སོང་། དེ་ནས་ཁྱེད་རྣམ་པ་ཚོས་དེ་རིང་གི་བརྩམས་ཆོས་འདི་ལ་འདི་ཡུ་ཡོད་དྲིལ་བུ་ཟེར་ནས་འདུག་བ། འདི་ན་ཐོབ་འཇུག་ཟེར་ནས་བརྩམས་ཆོས་ཅིག་འདུག་བ། འོ་ལེ་འདི་གཅིག་སླེབས་ཀྱི། བརྩམས་ཆོས་སླེབས་ཚར་དུས་འདི་ཡུ་ཡོད་ཟེར་ནས་འདི་ན་གཅིག་འདུག་བ། དེ་གཅིག་སླེབས་རོགས་གྱིས། སླེབས་མི་ཉན་འདུག་ན་ཡུ་ཡོད་དྲིལ་བུ་ཟེར་ནས་མི་1000་བཟོ་ཐུབ་ས་རེད། ཡུ་ཡོད་དྲིལ་བུ་ཟེར་ནས་མི་རེ་རེ་བཟོས་དང་། དེ་རིན་མེད་རེད་བ། དེ་གལ་ཆེ་དགོས་གི་མ་རེད། གནས་ཀྱི་ང་ཚོས་ཡུ་ཡོད་དྲིལ་བུ་ཟེར་ཡ་དེ་བཟོ་ཐུབ་ན་ཨ་ནི་ཐད་གཏོང་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་དུས་ད་ལྟ་མི་100་ཡས་མས་ཅིག་གི་ཐད་གཏོང་ཡུ་ཡོད་དྲིལ་བུ་བཟོས་ཚར་འདུག་བ། བརྒྱ་ཁ་ལག་ཅིག་གི་བཟོས་ཚར་འདུག་ཡ་ལམ་སང་ང་ཚོས་1000་ལ་ཡ་བཞག་ཤོག་ད་ཡུ་ཡོད་དྲིལ་བུ་ཟེར་ནས་མི་རེ་གི་རེ་ལབ་ད་དེ། 200་སླེབས་ཚར་འདུག 200། འོ་ལེ་མུ་མཐུད་ནས་མུ་མཐུད་ནས་མི་རེ་གི་རེ་ལབ་ད། དང་པོ་ང་ཚོ་ཐད་གཏོང་ནང་སྲིད་འཛིན་འདི་འདྲ་ཅིག་གནང་འདུག་བ། འོ་ལེ་ཨ་ནི་ཕར་ཕྱིན་བྱས་འདི་ན་བརྩམས་ཆོས་འདུག་བ། བརྩམས་ཆོས་དེ་ཕར་སླེབས་བྱས་ཨ་ནི་འདི་ན་ཡུ་ཡོད་དྲིལ་བུ་ཟེར་ནས་དེ་ཟིག་དགོས་བ། འདི་ན་དེ་རེད་རེད་འདུག་བ། ཡུ་ཡོད་དེ་བརྩམས་ཆོས་དེ་ཕར་སླེབས་ཚར་དུས་ཡུ་ཡོད་དྲིལ་བུ་ཟེར་ནས་འདི་ན་ཐོབ་འཇུག་ཟེར་ནས་འདུག་བ། ཐོབ་འཇུག་ཟེར་ནས་དམར་པོ་ཅིག་འདུག་བ། དེ་ཕར་སླེབས་བྱས་དེ་ནས་ཏག་ཏག་འགྲིག་བསྡད་ཡོད་རེད། ཨ་ནི་ང་ཚོ་ས་ཁོངས་བརྒྱ་ཆ་100་རྩེད་མོ་ག་ལེར་རྩེ་ཐུབ་གི་ཡིན་རེད། ད་ལོ་གཅིག་གི་རིང་ལ་རེ་སྒུག་བྱས་འདུག་ཅིག་དེ་སང་ཉིན་རྩེ་ཡོང་གི་ཡིན། དེ་ཡིན་དུས་ད་ལྟ་མི་200་ཡས་མས་ཅིག་འདུག་བ། ད་དུང་མུ་མཐུད་ནས་མི་རེ་གི་200་ཁ་ལག་ཅིག་སླེབས་ཚར་འདུག 1000་ལ་ལམ་སང་ཅིག་རྒྱབ་དང་དེ་ཡུ་ཡོད་དྲིལ་བུ་ཟེར་ནས་1000་ལ། ཐོབ་འཇུག་ཟེར་ཡ་དེ་1000་ལ་ཡ་ཅིག་སླེབས་ཤོག་ད་ཁྱེད་རྣམ་པ་ཚང་མ་སྲིད་འཛིན་གནང་། འདི་གཉིས་ཚང་མ་མི་རེ་རེ་རེ་སླེབས་དང་གལ་ཡོད་མ་རེད་བ། དེ་གནད་འགག་གནད་ཅིག་ཡོད་མ་རེད། འགྲོ་ཞོར་འདུག་ཞོར་གྱི་ལས་ཀ་ཅིག་རེད། འོ་ལེ་ཏག་ཏག་ཡིན་ནི། སྙན་ངག་ཅིག་འདོན་ཡག་པོ་བཟོས་སོང་ཨ་ཁོང་གིས། འོ་ལེ་བཟོས་སོང་ཧེ། ཡ་ཡ་ཁོང་གིས་བཟོ་ཡིན། ད་ངོ་མ་མིན་ཟེར་ཁོང་གིས་རྩེད་མོ་ལབ་གིན། ཡ། དེ་ནས་ཁོང་རྣམ་གཉིས་དྲི་བ་ཁ་ཤས་ཅིག་འདྲི་དེ་ང་ཚོ་མཇུག་སྒྲིལ་རོགས། ཡ་འདི་ན་ཕེབས་རྒྱུ་ཁོང་གཉིས་ཕྱག་ལ་འདྲི། འོ་ལེ། ཕྱག་ལ་ཁོང་གཉིས་ཕྱག་ལ་དྲི་བ་ཁ་ཤས་ཅིག་འདྲི། ཨ་ནི་ང་ཚོ་ཐད་གཏོང་འདི། འདི་ནས་ཡང་མི་གཞན་དག་ལ་འདྲི་བ་རེད། ཁོང་གཉིས་ལ་ཡང་རྟག་པར་དྲིས་དེ་ན་ཡང་ཁོང་གཉིས་ལ་སྟབས་མི་བདེ་ཡ་དེ་འདྲ་ཡོད་རེད་བ། དེ་བརྩམས་ཆོས་ཀྱི་སྒང་དེ་ན་དེ་རིང་བརྩམས་ཆོས་སྒང་དེ་ཡུ་ཡོད་དྲིལ་བུ་ཟེར་ནས་མི་འདུག་བ། ཐོབ་འཇུག་ཟེར་ཡ་དེ་མི་རེ་རེ་རེ་ལབ་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ། ཁོང་རྣམ་གཉིས་གཉིས་ཀ་ལ་ཡག་པོ་ཡོད་ས་ད་བརྒྱ་ཆ་100་ཐམ་པ་ཡ། གལ་ཏེ་ཁོང་ཡ། གལ་ཏེ་ཁྱེད་རང་སྒོ་ཁར་འགྲོ་གི་རེད་བ། སྒོར་མོ་100་ཅིག་དང་50་ཅིག 20་ཅིག་ལྷུང་བསྡད་ཡོད་ན་ཁྱེད་ག་རེ་ལེན་ས་རེད་ཡ། སྒོ་ཁར་དེ་འདྲ་ཅིག་ལྷུང་ཡོད་ན་ཁྱོད་ག་རེ་ལེན་ས་རེད། ཚང་མ་ལེན། ཨོ་ཏག་ཏག་འགྲིག་སོང་། ཡ་ཨ་ནི་གཙང་དེ་ནག་ནག་རེད་བ། གཙང་པོ་ཡིན་དུས་ནག་ནག་པོ་ཆགས་བསྡད་ཡོད་རེད། ཨ་ནི་བཙོག་པོ་ཆགས་ཡོང་དུས་དཀར་དཀར་ཡོང་འགྲོ་གི་རེད་བ། དེ་ག་རེ་རེད། གཙང་དུས་ནག་ནག་རེད་བ། གཙང་པོ་ཡོང་དུས་ཨ་ནི་ནག་པོ་ཆགས་བསྡད་ཡོད་རེད་བ། ནག་པོ་ནག་རྐྱང་རེད། ནམ་རྒྱུན་སློབ་གྲྭ་ཁག་ནས་བེད་སྤྱོད་བཏང་བསྡད་ཀྱི་ཅིག་རེད། སློབ་ཁང་ནང་རེད། ཨ་ནི་བཙོག་པོ་ཡོང་དུས་དཀར་པོ་ཆགས་འགྲོ་གི་རེད། ནག་པང་། ནག་པང་། ཨོ་ཏག་ཏག་རེད། ཁོང་གིས་དེ་མི་གསུང་ཅི། ཡ་ད་དུང་ངས་མུ་མཐུད་ཅིག་འདྲི། ཡ་དེ་མིའི་གཟུགས་པོ་སྟེང་ལ་ཡོད་རྒྱུ་ཅིག་ཡོད་རེད་བ། དེ་སྐབས་སྐབས་ཡར་ཆེ་གི་རེད། སྐབས་སྐབས་མར་ཆུང་འགྲོ་གི་རེད། དེ་ཅི་རེད། ག་རེ་ཟེར། ཧ་མི་གོ་དེ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཡི་གེ་ཅིག་རྒྱབ་དང་། དེ་ང་ཚོ་ནམ་རྒྱུན་ཚོགས་གྲོལ་ནས་རེད་བ། མིའི་གཟུགས་པོ་ཁ་གནས་དེ་བཞིན་རེད་བ། ཨོ་ཡ། དེ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་སྐེ་ནག་རེད་ཟེར། ལ་ལ་གི་ཕོ་ཁ་རེད་ཟེར། ཕོ་ཁ་མ་རེད་བ། སྐེ་ནག་རེད་བ། སྐེ་ནག་སྐེ་ནག་རེད། སྐེ་ནག་སྐབས་སྐབས་ཡར་ཆེ་གི་རེད། སྐབས་སྐབས་མར་ཆུང་འགྲོ་རེད། ཡ་ཁོང་ལ་ཅིག་གོ་ད་སོ་ཨ་རེད་ཟེར་ཡར་གོ་རེད། ཡང་མར་འཕེན་ཡོང་རེད། ཨོ་ལེ། དེ་རེད་བ། ད་ཁོང་རྣམ་པ་